གཟའ་འཁོར་འདིའི་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་གཞུང་གིས་ཡོངས་ཁྱབ་མི་འབོར་ཞིབ་བཤེར་ཐེངས་བདུན་པའི་བསྡོམས་ཐོ་ཁག་གསལ་བསྒྲགས་བྱས་པའི་སྐབས་སུ། ད་ལྟའི་རྒྱ་ནག་གི་རྒྱལ་ཡོངས་མི་འབོར་ནི་དུང་ཕྱུར་14་དང་གྲངས་ཆུང་1་ཡིན་པ་དང་། 2010་ནས་2020་ཐམ་པ་ལོའི་བར་ལོ་10འི་ནང་དུ་མི་འབོར་ས་ཡ་71་ལྷག་ཙམ་ཞིག་ལས་མང་དུ་ཕྱིན་མེད་པ་དེ་ནི། 1980་གྱ་གྲངས་ནས་ཁྱིམ་ཚང་གཅིག་ལ་ཕྲུ་གུ་གཅིག་ལས་སྐྱེ་མ་ཆོག་པའི་སྲིད་བྱུས་ལག་ལེན་བྱས་པ་ནས་བཟུང་སྟེ། མི་འབོར་འཕེལ་ཚད་དམའ་ཤོས་སུ་སླེབས་ཡོད་པར་འགྲེལ་བརྗོད་བྱས་ཡོད། དེ་ཡང་རྒྱ་ནག་གི་མི་འབོར་ཞིབ་བཤེར་ཐེངས་བདུན་པའི་འགན་འཛིན་ཉིང་ཇེ་ཀྲི་གིས་གསར་འགོད་ལྷན་ཚོགས་ཐོག་ལ། 从这次普查结果看， འདས་པའི་ལོ་10འི་ནང་དུ་རྒྱ་ནག་གི་མི་འབོར་ས་ཡ་71་ནས་72་མ་ཟིན་ཙམ་གྱི་བར་དུ་མང་དུ་ཕྱིན་ཡོད་པ་དེ་ནི། བརྒྱ་ཆ་5.38་ལས་མང་དུ་ཕྱིན་མེད་པ་ཞིག་ཡིན་པ་དང་། སྤྱི་ལོ་2000་ལོ་ནས་2010་ལོ་བར་ལོ་10འི་ནང་གི་མི་འབོར་འཕེལ་ཚད་ལས། 2010་ནས་2020་ཐམ་པ་ལོའི་བར་གྱི་མི་འབོར་འཕེལ་ཚད་དེ་ནི། བརྒྱ་ཆ་ཀླད་ཀོར་ཚེག་ཀླད་ཀོར་4་ཡིས་ཉུང་དུ་ཕྱིན་པ་ཞིག་ཡིན་པ་སོགས་བརྗོད་ཡོད་པ་རེད། དེང་སྐབས་རྒྱ་ནག་ལ་ལོ་ན་60་བརྒལ་བའི་མི་འབོར་ཇེ་མང་དུ་འགྲོ་བ་དང་། ཕྲུ་གུ་གསར་སྐྱེས་ཀྱི་མི་འབོར་ཇེ་ཉུང་དུ་འགྲོ་བཞིན་ཡོད་པས། ངལ་རྩོལ་བའི་གྲངས་འབོར་ཇེ་ཉུང་དང་། རྒན་རྒོན་གྱི་མི་འབོར་ཇེ་མང་དུ་འགྲོ་བའི་སྤྱི་ཚོགས་ཀྱི་དཀའ་ངལ་ཞིག་ཀྱང་འཕྲད་ཀྱི་ཡོད་པས། གསར་འགོད་ལྷན་ཚོགས་དེའི་ཐོག་ལ་ཉིང་ཇེ་ཀྲི་གིས། ཐེངས་འདིའི་རྒྱ་ནག་གི་མི་འབོར་ཞིབ་བཤེར་དེའི་ཐོག་ནས། 2016་ལོ་ནས་ཕྲུ་གུ་གཅིག་ལས་སྐྱེ་མ་ཆོག་པའི་སྲིད་བྱུས་ལ་འགྱུར་ལྡོག་གིས་ཕྲུ་གུ་གཉིས་སྐྱེ་ཆོག་པ་བཟོས་ཡོད་ཀྱང་། ཕྲུ་གུའི་སྐྱེ་ཚད་ཉུང་དུ་ཕྱིན་ཡོད་པ་དང་། མུ་མཐུད་དེ་ཉུང་དུ་འགྲོ་བཞིན་ཡོད་པ་སྟེ། 2020་ཐམ་པ་ལོར་རྒྱ་ནག་གི་ནང་གསར་དུ་སྐྱེས་པའི་ཕྲུ་གུའི་གྲངས་འབོར་དེ་ས་ཡ་12་ཡིན་པ་དེ་ནི། 2019་ལོར་ས་ཡ་14་ཙམ་ཡིན་པ་དེ་ལས་ས་ཡ་2་ལྷག་ཙམ་གྱིས་ཉུང་དུ་ཕྱིན་ཡོད་པ་དང་། དེ་ནི་1949་ལོའི་རྗེས་ལ་ཕྲུ་གུ་སྐྱེ་ཚད་དམའ་ཤོས་ཤིག་ཡིན་པའི་འགྲེལ་བརྗོད་སོགས་བྱས་ཡོད་པ་དང་། 2020་ཐམ་པ་ལོར་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ཁྱིམ་ཚང་ཚོ་ལ་གནས་སྟངས་བརྟན་པོ་མེད་པའི་བློ་འཚབ་ཀྱི་འོག་ལ་ཕྲུ་གུ་སྐྱེ་རྒྱུའི་འཆར་གཞི་ལ་དོ་ཕོག་བྱུང་ཡོད་ལུགས་སོགས་བརྗོད་ཡོད་པ་རེད། སྤྱིར་རྒྱ་ནག་གཞུང་ནས་ཕྲུ་གུ་གཅིག་ལས་སྐྱེ་མ་ཆོག་པའི་སྲིད་བྱུས་ཤིག་80་གྱ་གྲངས་ནས་བཟུང་སྟེ་ལག་ལེན་བྱས་ཡོད་པ་དེས། འཛམ་གླིང་གི་ནང་ནས་མི་འབོར་མང་ཤོས་ཡིན་པའི་རྒྱ་ནག་གི་མི་འབོར་ཚོད་འཛིན་ལ་ཕན་ཐོགས་བྱུང་ཡོད་ཀྱང་། བུད་མེད་གཙོས་པའི་མི་རིགས་གཞན་ལ་རྒྱ་ནག་གཞུང་གི་བཙན་དབང་ཅན་གྱི་སྲིད་བྱུས་དེས་མི་འབོར་འཕེལ་རྒྱས་ལ་འགོག་རྐྱེན་ཆེན་པོ་ཞིག་བཟོས་ཡོད་པ་རེད།